རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་བས་ཡིན། ད་རིང་2023ཟླ་3པའི་ཚེས་24རེས་གཟའ་པ་སངས་ཀྱི་ཉིན་འདི་རྣམ་པ་ལྷན་རྒྱས་ཚང་མ་ལོ་པ་སངས་བྱ་བ་ཀུན་ཏུ་བཟང་ཅན་ཞུ་བས་ཡིན། ད་རིང་གི་ལན་གྱི་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ལས་ཉིན་དགུ་པའི་ཚོགས་ཐུན་གསུམ་པའི་སྐབས། སྐུའི་སྤྱི་འཐུས་ཁག་ཅིག་ནས་ད་ལྟའི་སྨན་རྩིས་ཁང་གི་གནས་སྟངས་སྐོར་ལ་དྲི་བ་དང་དགོངས་ཚུལ་ཕེབས་པ་ཁག་ལ། འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་ཟུར་འདོན་ཞུས་ཡོད། ཨ་ནི་གསོ་བ་རིག་པ་འདི་བོད་པའི་གི་སྲོལ་རྒྱུན་ཅིག་རིག་གནས་ཅིག་ཡིན་པ། རིག་གཞུང་ཅིག་ཡིན་པ་ད་ཚང་མ་ལོག་གི་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། དེའི་ཐོག་ལ་གནས་ཚུལ་འདི་ད་ལྟ་བྱུང་བཞག་པ་དེ་འདྲ་གང་ཡང་མ་རེད། ད་གྲོས་ཚོགས་སྐབས་སྔས་མའི་སྐབས་ལས་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་ཡོད། དེའི་སྐབས་དེ་ང་རང་འདྲ་བོ་བྱས་ན་རྡ་རམ་ས་ལ་ལ་ཡོད་མ་རེད། ཡིན་ན་དེའི་སྔོན་དེ་བ་ལས་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལས་དེའི་སྐོར་དེ་སྐད་ཆ་མང་པོ་ཅིག་བྱུང་བསྡད་ཡོད་རེད། རྒྱལ་སྤྱིའི་གི་ཐོག་ལས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ཁ་སང་སྔས་མ་ངས་ཞིབ་ཕྲ་འདི་ནང་ལོགས་ལ་ཞུ་མི་དགོས་ན་བསམ་ནས། ཁ་སང་ང་ཚོ་གནས་ཡུལ་རྒྱལ་ཁབ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཡུ་ནེ་སི་ཀོ་ཟེར་ཡ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་Intangible Heritage ལབ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་United Nations Educational Research and Scientific ཟེར་ཡ་དེ་རེད། ད་དེ་ཡུ་ནེ་སི་ཀོ་ཟེར་ཡ་དེ་གི་དེབ་སྐྱེལ་དང་འབྲེལ་བ་བྱས་བྱས་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་རྒྱ་ནག་དང་རྒྱ་གར་གྱི་བར་ལ་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་སྔོན་གྱི་ཨ་ནི་བཀའ་ཤག་སྐབས་ལ་ཡིན་ནའི་རེད། དེ་སྔོན་གྱི་སྨན་རྩིས་ཁང་གི་འགན་འཛིན་འགན་བཞེས་པའི་སྐབས་ལ་ཡིན་ནའི་རེད། དེའི་སྔོན་གྱི་འགན་འཛིན་ལྷན་ཚོགས་ཀྱི་སྨན་རྩིས་ཁང་འགན་བཞེས་མཁན་ཚོ་ཡིན་པ་ཡིན་ནའི་ད་སྐབས་དེ་དུས་གང་ཐུབ་ཅི་ཐུབ་ཞུ་དགོས་ཡ་དེ་ཞུས་ནས་ད་ད་ལྟ་བབས་ས་དེ་འདྲ་ཅིག་སྒང་ལ་བབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ཞེ་པོ་ཅིག་གི་ཕར་ཞུ་ས་དང་དེ་འདྲའི་གི་གནས་སྟངས་ཅིག་རྒྱ་གར་གཞུང་དང་མང་པོ་ཅིག་ལ་བསྟུན་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ལམ་ཁ་དེ་ག་ཚོད་འགྲོ་ས་ཡོད་མེད་ཟེར་ཡ་དེ་གའི་ཐེ་ཚོམ་ཆེན་པོ་ཅིག་སྒང་ལ་སླེབས་བསྡད་ཤག་ཁ་སང་དེ་མང་པོ་ཅིག་གི་ཁེ་ཕན་ལ་གཏུགས་ནས། ཡིན་ནའི་ང་ཚོ་ང་རང་ཚོ་གི་ངོས་ནས་ཨ་ནི་བོད་ཀྱི་གསོ་བ་རིག་པ་འདི་བོད་ནས་ཡིན་པ་འདི་གའི་འདི་ཁོ་རང་བཞིན་གྱི་བྱུང་རབས་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ད་ལྟའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ད་ལྟ་རྒྱ་གར་ནང་ལོགས་ལ་བོད་ཀྱི་གསོ་བ་རིག་པ་རྒྱུན་གནས་ཐུབ་ཡག་གི་གནས་སྟངས་དེ་ཡང་བོད་པ་ཚོས་ཀྱི་དཀའ་ལས་བརྒྱབ་ནས་སྒྲིག་འཛུགས་བཙུགས། ད་ལྟ་བར་དུ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གསོ་བ་རིག་པའི་གི་སྨན་པ་ཚོ་མང་ཆེ་ཅིག་ཡང་ཐད་ཀར་སྨན་རྩིས་ཁང་དང་འབྲེལ་བ་ཡོད་པ། ཡང་མིན་ན་བརྒྱུད་ནས་འབྲེལ་བ་ཡོད་པ། ད་རེ་ཟུང་རེ་ཟུང་མ་གཏོགས་ཅིག་གིས་དེ་ཆགས་བསྡད་ཡོད་པ་དེ་ཚང་མ་ལོག་གི་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། ཡིན་ནའི་ང་ཚོ་ང་རང་ཚོའི་གནས་སྟངས་ལ་དཔག་པའི་གི་ལས་ཀ་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གསུངས་པ་ནང་བཞིན་བྱས་བྱས་ང་ཚོ་རྒྱ་གར་གཞུང་ལ་ཡར་ཞུས་ད་ཆོག་གི་རེད། དེ་ཡིན་ནའི་འདི་ལ་ངོས་ལེན་ཐོབ་ཡ་དང་དེ་ཚོའི་ཐོག་ནས་རྒྱ་གར་གཞུང་གི་བསམ་ཚུལ་ལ་ང་ཚོ་དོ་སྣང་བྱས་ནས་བསྡད་དགོས་ཀྱི་ཡོད་རེད། དེ་ཚོ་མང་པོ་ཅིག་བསྟུན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོའི་འདོད་པ་གཅིག་པུ་ནང་བཞིན་བྱས་ནས་འགྲོ་ཐུབ་ཡ་ཅིག་མི་འདུག་ད་ལྟ་ང་ཚོའི་གནས་སྟངས་ལ་དཔག་པའི་གི་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་འདི་མང་གཙོ་གཏོར་མཁན་ལ་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་ཅིག་མར་བཀའ་གནང་བའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་གཅིག་འདི་ད་སྨན་རྩིས་ཁང་ནས་ཐོན་བཞག་པའི་གི་སློབ་ཕྲུག་དང་འབྲེལ་བའི་ཐོག་ནས་གསུང་ཡ་གཅིག་རེད། ད་ནང་བཞིན་བྱས་ནས་ཡང་སྨན་རྩིས་ཁང་གི་ལས་བྱེད་མང་པོ་ཅིག་འདི་ཆགས་བཞག་ཟེར་ཏེ། ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་སྨན་རྩིས་ཁང་སྐོར་ལ་སྐད་ཆ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་དེ་ཡར་ལངས་བསྡད་མཁན་དེ་འཕྲོད་བསྟེན་བཀའ་བློན་གྱི་འགན་འཁྱེར་བའི་ཐོག་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཆགས་བསྡད་ཡོད་རེད། ད་ལྟ་ཡར་ལངས་བསྡད་མཁན་དེ་གི་བསམ་བློ་ག་རེ་ཡིན་ཟེར་ན། འགན་འཛིན་ལྷན་ཚོགས་ག་འདྲ་ཅིག་ནང་ལ་བསྡད་པ་ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་མིང་དེ་འཁྱེར་ཚར་དུས་ཙམ་པ་དེའི་ལས་འགན་དེ་མཉམ་དུ་འཁྱེར་ཐུབ་པ་བྱེད་དགོས་ཡ་ཅིག་ང་རང་རང་གིས་ལྟ་གི་ཡོད་ལ། འགན་འཛིན་ལྷན་ཚོགས་ནང་ལ་ཡོད་མཁན་ཚོགས་མི་གཞན་པ་ཚོ་ཡིན་པ་ཡིན་ནའི་འདིའི་ལས་དོན་ལ་དོ་སྣང་བྱས་ནས་སྐབས་དང་དུས་སོ་སོའི་འགན་འཛིན་ལྷན་ཚོགས་ག་གི་ནང་ལ་ཡོད་པ་ཡིན་ནའི་འདིའི་སྒྲིག་འཛུགས་འདི་གི་ལས་དོན་དང་ལས་དོན་ལ་ཡ་དོ་སྣང་བྱས་ནས་གནས་ཚུལ་ག་རེ་ཆགས་ཀྱི་འདུག་འདི་ལ་ཡ་བཟང་ཕྱོགས་ངན་ཕྱོགས་ཀྱི་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ནའི་ཨ་ནི་ཡར་རྒྱས་ཀྱི་རྣམ་པ་ཡར་རྒྱས་ཀྱི་ཕྱོགས་ལ་ཡ་ཁྲིད་ཐུབ་ཡ་གི་འབད་བརྩོན་དེ་བྱེད་དགོས་རེད་བྱས་ནས་སོ་སོ་ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་མིང་ཡོད་པ་ཡིན་ན་འགན་འཛིན་ལྷན་ཚོགས་ཀྱི་མིང་དང་འགན་ཡོད་པ་ནང་བཞིན་བྱས་བྱས་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད། དེ་ཡིན་པས་སོང་ཙང་སྨན་རྩིས་ཁང་ནང་ལ་མར་སླེབས་པ་དང་། སྨན་རྩིས་ཁང་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱེད་ཡ་འགོ་བཙུགས་པ་དང་གནས་ཚུལ་མང་པོ་ཞེ་པོ་ཅིག་གོ་སོང་། ཡིག་ཆ་ནང་ལས་མང་པོ་ཅིག་བལྟས་པ་ཡིན། རྩིས་ཁྲ་ལས་མང་པོ་ཅིག་བལྟས་པ་ཡིན། ད་འགའ་ཤས་ཀྱིས་དེང་སང་སྤེན་པ་ཚེ་རིང་ཡར་སླེབས་པ་ནས་བྱས་ནས་མི་འདུག་རྐྱང་རྐྱང་ལབ་བསྡད་ཀྱི་འདུག་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ས་རེད། དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ ང་ཚོས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་འདི་ལ་ཡ་རྫུན་མ་བཟོ་ཡས་དང་ལྷན་པ་རྒྱབ་ཡས་དང་དེ་འདྲའི་གང་ཡང་འདོད་པ་མེད། དེ་ཡིན་དུས་ད་ལྟའི་གི་གནས་སྟངས་འདི་ལ་དཔག་པའི་གི་ཐབས་ཤེས་ག་རེ་སྟོན་དགོས་ཀྱི་འདུག་དེ་གས་དེ་བསམ་བློ་བཏང་ཡས་དེ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ལས་འགན་རེད། བྱས་ཙང་སྨན་རྩིས་ཁང་ལ་བཙུགས་ནས་ད་ལོ་མང་པོ་ཞེ་པོ་ཅིག་60་ཡས་མས་འགྲོ་གི་ཡོད་རེད་དེ། ཡིན་ནའི་སྨན་རྩིས་ཁང་ལ་སྒྲིག་གཞི་བཟོ་ཡས་བཟོ་ཡོད་རེད། ཡིན་ནའི་སྒྲིག་གཞི་ཆ་ཚང་བ་ཅིག་ཁྱོན་ནས་མི་འདུག་སྨན་རྩིས་ཁང་ལ། ལྷག་པར་དུ་སྔོན་རྩིས་སྟངས་འཛིན་སྒྲིག་གཞི་ཡོད་རེད་དེ། སྔོན་རྩིས་སྟངས་འཛིན་སྒྲིག་གཞི་ཚད་དང་ལྡན་པ་མི་འདུག་ཚད་དང་ལྡན་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགན་འཛིན་བྱེ་བྲག་པས་ཀྱིས་ཐག་གཅོད་ནས་འགྲོ་དགོས་ཡ་གི་གནས་སྟངས་དེ་རེད། འགན་འཛིན་བྱེ་བྲག་པས་ཀྱིས་ཐག་གཅོད་ནས་འགྲོ་དུས་ཙམ་པ་ལ་ཨ་ནི་འདི་འགྲིག་སོང་འགྲིག་མ་སོང་ཟེར་ཡ་གི་སྐད་ཆ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་པའི་གི་གནས་སྟངས་ཅིག་ཡོད་རེད། ད་འདི་གས་ཚང་མ་ལོ་ད་ལྟ་ང་ཚོ་མང་གཙོ་ཚད་དང་ལྡན་པ་ཅིག་བར་འགྲོ་གི་ཡོད་པའི་སོང་ཙང་སྒྲིག་འཛུགས་ཚང་མ་ལོ་ཚད་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དུ་ང་ཚོ་སྨན་རྩིས་ཁང་རང་ལ་དང་པོ་དཀའ་ལས་བརྒྱབ་བྱས། ཨ་ནི་སྨན་རྩིས་ཁང་ལ་འདས་པའི་ལོ་གཅིག་རིང་ག་ལ་ཨ་ནི་སྒྲིག་གཞི་གི་ཟིན་བྲིས་ཚོགས་ཆུང་བཙུགས། དུས་ཚོད་ག་ལ་གང་འཚམ་འགོར་སོང་། ག་རེ་ཟེར་ན་ཚོགས་མི་ཁུངས་མི་འདྲ་མི་འདྲ་ནས་ཡོང་གི་ཡོད་རེད། རྒྱུན་ལྡན་སོ་སོ་གི་ལས་ཀ་ཡོད་རེད། ཨ་ནི་ཚོགས་ཆུང་ནང་ལ་ལས་ཀ་བཏང་དུས་ཚོད་བཏང་དགོས་ཀྱི་ཡོད་དུས། དུས་ཚོད་ག་ལ་གང་འཚམ་ཅིག་འགོར་སྟེ་ད་ད་ལྟའི་རིང་ག་ལ། གྲོས་ཚོགས་ལ་ཡ་ག་རེ་ཞུ་ཐུབ་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། སྨན་རྩིས་ཁང་གི་རྩ་འཛིན་ཁྲིམས་ཡིག་ཡག་པོ་ཅིག་བཟོ་བཞག་ཡོད། རྩ་འཛིན་ཁྲིམས་ཡིག་འདི་ནང་ལོགས་ལ་ད་སྨན་རྩིས་ཁང་གི་སྒྲོམ་གཞི་ཁྱོན་ཡོངས་ནས་བཟོ་བཞག་ཡོད། ལྷག་པར་དུ་སྨན་རྩིས་ཁང་ལྟ་བུའི་གི་སྒྲིག་འཛུགས་ཅིག་ཡིན་པ་ཡིན་ན། འདི་རིག་གཞུང་དང་འབྲེལ་བ་ཡོད་པའི་བོད་པའི་གི་རིག་གཞུང་གལ་ཆེན་པོ་ཅིག་དང་འབྲེལ་བ་ཡོད་པ། སྨན་དང་རྩིས་གཉིས་ཀ་དང་འབྲེལ་བ་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟའི་སྒྲོམ་གཞི་གསར་པ་འདི་ནང་ལོགས་ལ་རིག་གཞུང་འགན་འཛིན་གྱི་ས་མིག་ཅིག་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་ནང་ལོགས་ལ་གཏོད་བྱས། ཨ་ནི་རིག་གཞུང་འགན་འཛིན་དེ་ཡོང་སྟངས་ག་འདྲ་ཡོང་གི་རེད། འགན་དབང་ག་འདྲ་འཁྱེར་གྱི་རེད། སྨན་རྩིས་ཁང་གི་སྨན་དང་རྩིས་ཀྱི་རིག་གཞུང་དང་འབྲེལ་བའི་གི་ཡར་རྒྱས་གཏོང་ཕྱོགས་ཡིན་ནའི་རེད། ཉམས་ཞིབ་བྱེད་ཡ་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་པ་ཡིན་ནའི་འདི་ཨ་ནི་འཆར་གཞི་དེ་གའི་ཆ་ཚང་ཅིག་རིག་གཞུང་འགན་འཛིན་གྱི་བརྒྱུད་ནས་ཡོང་དགོས་ཀྱི་ཡོད་པ། སྨན་རྩིས་ཁང་གི་འགན་འཛིན་དེ་བསྐོ་སྟངས་སྐོར་ལ་བཀའ་མོལ་བྱུང་སོང་། དེ་མི་མ་རག་པ་རེད། སྨན་རྩིས་ཁང་རང་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་ནང་ལོགས་ལ་མི་འོས་པ་དེ་འདྲ་མཐོང་གི་འདུག་པས། ཁྱེད་རང་ཚོ་ནང་ལོགས་ནས་ང་ཚོ་འོས་བསྡུ་བྱས་པ་ཡིན་ན་ག་འདྲས་བྱེད་ས་རེད་ཟེར་ཙམ་པ། ད་ད་ལྟའི་གནས་སྐབས་དེ་ལ་བོད་མིའི་སྒྲིག་འཛུགས་ནས་གཅིག་བཏང་ན་ཡག་ས་རེད། ཨ་ནི་ལྷག་པར་དུ་ད་ལྟ་རྩ་འཛིན་ཁྲིམས་ཡིག་འདི་གི་འོག་ལ་ཡང་སྨན་རྩིས་ཁང་ལས་བྱེད་ཁྱོན་ཡོངས་ཀྱི་བླང་དོར་སྒྲིག་གཞི་དང་ཐོབ་ཐང་སྒྲིག་གཞི་དེ་གཏན་འབེབས་བྱས་ཟིན་པ་ཡིན། དེའི་མཉམ་དུ། ད་ད་ལྟ་གྲོས་ཚོགས་འདི་ཚར་བའི་རྗེས་ལ་ཡང་སྨན་རྩིས་ཁང་སྔོན་རྩིས་བཀའ་འཁྲོལ་སྤྲད་དགོས་ཀྱི་ཡོད་རེད། སྔོན་རྩིས་བཀའ་འཁྲོལ་མ་སྤྲད་ཀྱི་སྔོན་ནས་ཨ་ནི་སྨན་རྩིས་ཁང་གི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དེ་ཆ་ཚང་ཅིག་བཟོས་ཟིན་པ་ཡིན། ཨ་ནི་འདི་གཞི་བཞག་བྱས་ད་ལོ་རྗེས་མ་ནས་བྱས་ནས་ཨ་ནི་སྨན་རྩིས་ཁང་གི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དེ་ཡང་མང་ཆེ་བ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་གཅིག་པ་འདྲ་པོ་ཅིག་བཟོ་བཞག་ཡོད། ག་རེ་ཟེར་ན་སྒྲིག་འཛུགས་ཀྱི་ངོ་བོ་དང་སྤྱི་པའི་ཞབས་ཞུ་གི་ལས་དོན་འདི་འདྲ་པོ་འདྲ་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་རྩིས་ཞིབ་བྱེད་པའི་སྐབས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཚང་མ་གཅིག་པ་འདྲ་པོ་བྱུང་བ་ཡིན་ན། ད་སྨན་རྩིས་ཁང་གི་ད་དུང་བཟོ་དགོས་ཡ་དེ་འདྲའི་ཁ་ཤས་ཅིག་ཡོད། ལས་བྱེད་བཀོད་སྒྲིག་གི་སྒྲིག་གཞི་བཟོ་དགོས་ཡ་དེ་འདྲ་ཡོད། ཨ་ནི་ལས་འབོར་ཉམས་ཞིབ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་གའི་འདི་རིམ་པས་རིམ་པས་བཟོས་བྱས་གང་ལྟར་སྨན་རྩིས་ཁང་འདི་སྒྲིག་གཞི་དང་ལྡན་པའི་གི་སྒྲིག་འཛུགས་ཚད་ལྡན་ཅིག་དང་ཡག་པོ་ཅིག་བྱུང་རོགས་བྱེད་ན་བསམ་ནས་དེ་ལ་དམིགས་ནས་བྱས་བསྡད་ཀྱི་ཡོད་མ་གཏོགས། དེ་སྲིད་སྐྱོང་གིས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱས་བྱས་མི་སྒེར་འཛིན་སྐྱོང་ནང་ལོགས་ལ་ཐེ་བྱུས་བྱེད་ཡ་དང་དེ་འདྲའི་གང་ཡང་བྱེད་ཀྱི་མེད། དེ་དུས་ཚོད་ཀྱང་མི་འདུག་དེ་དུས་ཚོད་ཀྱིས་འདང་ཡ་མི་འདུག་དེ་ཡིན་དུས་ཙམ་པ་སྨན་རྩིས་ཁང་གི་འཛིན་སྐྱོང་འདི་ཨ་ནི་ད་ལྟ་དེ་ནས་མར་ཞབས་གཡར་བྱས་ནས་བཏང་དགོས་ཐུག་པ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་ཡིན་པ་ཡིན་ནའི་སྨན་རྩིས་ཁང་ནང་ལོགས་ལ་ཡ་ཅིག་འོས་བསྡུ་བྱས་ནས་འགྲིག་གི་འདུག་ཟེར་ནས་གསུང་བ་ཡིན་ན་ང་ཚོ་དེ་འགན་འཛིན་ལྷན་ཚོགས་ལ་དགག་པ་གང་ཡང་ཡོད་མ་རེད། ད་ད་ལྟ་ཞབས་གཡར་བྱས་ནས་བཏང་བྱས་ཨ་ལས་སྒྲིག་འཛུགས་འདི་ཧྲག་ཏག་ཏག་ཞིག་བཟོ། ཨ་ནི་དེ་ནས་ཨ་ནི་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་འདུག་ལྟ་གི་ལྟ་གི་བྱེད་ཀྱི་ཡིན། ག་རེ་ཟེར་ན་ཞབས་གཡར་ནས་བཏང་དགོས་ཡ་རྒྱུ་མཚན་གཅིག་དེ་ད་སྔོན་རྩིས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་བོད་མིའི་སྒྲིག་འཛུགས་དང་མཐུན་པ་བྱས་ནས་བཟོ་གི་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ནས་མི་ཅིག་ཡོད་པ་ཡིན་ན་ཡག་ས་རེད་ཟེར་ནས་དེ་འདྲའི་གསུང་མཁན་བྱུང་སོང་། དེ་བྱས་ནས་ཨ་ནི་ཞབས་གཡར་ལ་ང་ཚོ་ང་རང་ཚོ་ལས་བྱེད་འདང་མ་འདང་དཀའ་ངལ་འཕྲད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ད་ཞབས་གཡར་ལ་བཏང་དགོས་ཐུག་སོང་། དེ་ནང་བཞིན་ཟློས་གར་ལ་ཡིན་པ་ཡིན་ནའི་ཞབས་གཡར་ལ་མ་བཏང་རང་བཏང་ཐུག་སོང་། ཟློས་གར་རང་ནས་ཅིག་བྱུང་ན་བསམ་པ་རེད་དེ། ཡིན་ནའི་དེ་བྱུང་མ་སོང་ཟེར་ནས། དེ་ཅིག་ཞུ་ཡ་ཡིན། ད་སྨན་རྩིས་ཁང་གི་དཔལ་འབྱོར་གྱི་གནས་སྟངས་སྐོར་དེ་རེད། དེ་ལ་ཡང་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ཁྱོན་ཡོངས་ནས་སྨན་རྩིས་ཁང་གི་དཔལ་འབྱོར་གྱི་གནས་བབ་དེ་ཁོ་གང་ཡིན་པ་དེ་གང་ཡིན་པ་རེད། མ་རྩ་ཁྱོན་བསྡོམས་ནས་ཀོ་རོར་94་བརྩིས་ན་འགྲིག་གི་རེད། ད་འབུམ་9700་ཅིག་སྨན་རྩིས་ཁང་གི་མ་གནས་ཟེར་དགོས་རེད། ད་དེ་ཁྱོན་ཡོངས་ཀྱི་ད་ཟོག་དང་རྒྱུ་དང་དངོས་པོ་དང་ས་ཆ་དང་ཁང་པ་དང་ཚང་མ་བརྩིས་པ་ཡིན་ན། ཡིན་ནའི་དེའི་མ་གནས་དེ་སྐབས་དེ་དུས་ཙམ་པ་ས་ཆ་ཉོ་བའི་གི་book value་དེ་མ་གཏོགས་ཡོད་མ་རེད། ད་ད་ལྟའི་ཆར་བྱས་པ་ཡིན་ན་ཡང་ཁྲོམ་རའི་གི་མ་གནས་དེ་ཡང་འཕར་ཡོད་རེད་བ། ད་འདི་བརྩི་གི་ཡོད་མ་རེད་ད་ལྟའི་རིང་ག་ལ། དེ་དུས་ཙམ་པ་འདིའི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ཨ་ནི་དངུལ་མང་པོ་ཅིག་སྨན་གྱི་རྒྱུ་དང་ སྨན་བཟོས་ཚར་བ་ཚོང་རྒྱུ་ལྷག་བསྡད་པ་ནང་ལོགས་ལ་ཐིམ་བྱས། མང་པོ་ཞེ་པོ་ཅིག་ཐིམ་བསྡད་ཀྱི་འདུག་དེ་ཚོའི་གྲངས་ཀ་དེ་ང་ཚོ་འཆར་གཞི་ཚན་པ་ག་འདྲས་བཟོ་དགོས་ཀྱི་འདུག་སྨན་རྒྱུ་ནང་ལོགས་ནས་དཀོན་པ་ག་རེ་ཡོད་རེད། རག་ཁག་ག་ག་རེ་ཡོད་རེད། མང་པོ་ཉར་དགོས་ཡ་ག་རེ་ཡོད་རེད། དེ་ཚོའི་གྲངས་ཀ་དེ་བོད་ནས་ཡོང་དགོས་ཡ་དེ་འདྲས་ཡོད་རེད། དེ་ཚོའི་གྲངས་ཀ་དེ་རྐང་བཙུགས་ནས་དཔེ་གྲང་གློག་ཁོ་རང་བཏང་ནས་བཞག་དགོས་ཀྱི་ཡོད་རེད། ཅོང་ཏ་ར་ལ་རྣམ་པ་ཚོ་ཕེབས་ཡོད་ན་སྨན་རྩིས་ཁང་ཡན་ལག་ནང་ལ་གཟིགས་ཡ་ཡོད་རེད། སྨན་རྩྭ་ཁག་ཅིག་དེ་འདྲ་བྱེད་དགོས། ད་སྨན་རྩྭ་ཁག་ཅིག་རག་བདེ་པོ་ཡོད་རེད། དེ་ཚོའི་གྲངས་ཀ་དེ་ཡང་ང་ཚོ་དེ་ག་ཅིག་གི་ཟོག་ནང་ལོགས་མང་པོ་ཉར་དགོས་ཀྱི་འདུག་མི་འདུག་དེ་ཚོ་གས་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དཔལ་འབྱོར་གནས་སྟངས་སྐྱོ་རུ་འགྲོ་ཡ་གཅིག་དེ་ལས་བྱེད་མང་དྲགས་པའི་དཀའ་ངལ་དེ་རེད། འདས་པའི་ལོ་10་ནང་ལོགས་ལ་ལས་བྱེད་300་ལྷག་ཞིག་ཡར་ཐེ་བ་བཅུག་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ད་800་ཡས་མས་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་སྨན་རྩིས་ཁང་གི་སྒྲིག་འཛུགས་ཆེན་པོ་རེད། གལ་ཆེན་པོ་རེད། དེ་སྲ་བརྟན་དང་རྒྱུན་གནས་ཡག་པོ་ཅིག་གནས་མ་ཐུབ་པ་ཡིན་ན་མ་འོངས་པ་སྨན་རྩིས་ཁང་ནང་ལོགས་ལ་མི་མང་ལ་ལྟོ་གོས་དཀའ་ངལ་འཕྲད་པ་ཡིན་ནའི་དེ་བོད་མིའི་སྒྲིག་འཛུགས་ཀྱིས་ལྟ་སྐོར་བྱེད་ཀྱི་རེད་པ། ད་དེ་འདྲའི་གི་ལྟ་སྟངས་ཅིག་གི་ཐོག་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱིས་ད་ལྟ་ལེགས་བཅོས་བྱེད་དགོས་ཡ་དེ་འདྲའི་མང་པོ་ཅིག་བྱེད་བསྡད་ཡོད། སྔས་མ་འགན་འཛིན་ལ་སྐྱོན་གཏོང་མ་ཐུབ་པའི་དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད། ཁ་རི་ཁ་ཐུག་ལབ་ཀྱི་ཡོད། འགན་འཛིན་ལྷན་ཚོགས་ནང་ལ་ཡོད་བཞག་པའི་གཞུག་ལ་ཡ་ལས་ཀ་ག་རེ་འགྲིག་མེད་པ་ཡིན་ན་འགྲིག་མེད་པ་དེ་ཁ་རི་ཁ་ཐུག་ལབ་ཀྱི་ཡོད། མང་ཚོགས་ལ་ཡིན་པ་ཡིན་ནའི་ད་ག་རང་ལབ་བསྡད་ཀྱི་ཡོད། ད་ལྟ་ཡན་ལག་སྡེ་ཚན་ཚོ་ནང་ལ་ཆ་བཞག་གི་ཡིན་པ་ཡིན་ན་ཡན་ལག་62་ཡོད་རེད། བལ་ཡུལ་དང་ཚང་མ་བརྩིས་ནས། དེའི་ནང་ལོགས་ནས་ཁེ་བཟང་བཟོ་མཁན་བདུན་བརྒྱད་ཅིག་མ་གཏོགས་ཡོད་མ་རེད། ངས་ཁ་སང་སྔོན་མ་འབྲེལ་བ་བྱས་བྱས་འདུག་བ། ལྷོ་ཕྱོགས་ལ་འབྲེལ་བ་བྱེད་དུས་ལྷོ་ཕྱོགས་ས་གནས་ཅིག་ལ་ང་ཚོ་ཁེ་བཟང་བཟོ་གི་ཡོད་ཟེར་ལབ་ཀྱི་འདུག་བ། དེ་ཡིན་གྱི་རེད་ཟེར་ཁྱེད་རང་གི་དུས་ཚོད་ལ། ད་དཔེར་ན་སྦེང་ལོར་གཅིག་པོ་ཅིག་ཡིན་པའི་སྐབས་ལ་སྦེང་ལོར་ཁེ་བཟང་ཡག་པོ་བཟོ་གི་ཡོད་རེད། ག་རེ་ཟེར་ན་ཁོང་ཚོ་ཧའེ་དར་བཱད་ལ་འགྲོ་གི་ཡོད་རེད། ཅེ་ནའི་ལ་འགྲོ་གི་ཡོད་རེད། ཀོ་ཆི་ལ་འགྲོ་གི་ཡོད་རེད། མུམ་བའི་ལ་འགྲོ་གི་ཡོད་རེད། གདན་འདྲེན་ཞུ་གི་ཡོད་རེད། དེ་བྱས་ནས་ཡོང་འབབ་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། མེ་སོར་ལ་འགྲོ་གི་ཡོད་རེད། ད་ས་གནས་འདི་གའི་ཚང་མ་ལོག་ལ་ནད་པ་ཨོ་ཙི་འདུག་ལབ་ནས་ཡན་ལག་སྨན་ཁང་རེ་རེ་བཙུགས་བཞག་ད་མེ་སོར་ལ་གཅིག་བཙུགས་རེད། སྦེང་ལོར་མཐོ་སློབ་ལ་གཅིག་བཙུགས་རེད། ཀོ་ཆི་ལ་གཅིག་བཙུགས་རེད། མུམ་བའི་ལ་གཉིས་ཡོད་རེད། ཧའེ་དར་བཱད་ལ་གཅིག་བཙུགས་ཡོད་རེད། དེ་བཙུགས་ཡོང་དུས་ཨ་ནི་ཁང་པ་གླ་དགོས་ཀྱི་ཡོད་རེད། ཨ་ནི་ཁང་གླ་སྤྲད་དགོས་ཀྱི་ཡོད་རེད། ཉུང་མཐའ་ལ་ལས་བྱེད་གསུམ་གྱི་གླ་ཆ་སྤྲད་དགོས་ཀྱི་ཡོད་རེད། ཨེམ་ཆི་གཅིག་དང་། སྨན་པ་ག་ས། སྨན་སྤྲོད་པ་གཅིག་དང་ཨ་ནི་རྩིས་པ་གཅིག་གི་གླ་ཆ་སྤྲད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་སྡེ་ཚན་མང་པོ་ཞེ་པོ་ཅིག་གྱོང་འགྲོ་ཡ་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། དེ་གའི་ཚང་མ་ལོག་སྐོར་རེ་བྱེད་དུས་རྣམ་པ་ཚོ་གཟིགས་ཡ་གི་འདོད་པ་ཡོད་པ་ཡིན་ན་ང་ཚོ་རྩིས་ཤོག་ཚོ་ཕུལ་ཆོག་གི་རེད། དངུལ་ག་རེ་ཡིན་པ་དེ་ཞུ་གི་ཡོད་མ་གཏོགས་ང་ཚོ་དེ་ལས་བྱེད་ཞེ་པོ་ཅིག་ཡར་མར་དཀྲུག་ཡ་གི་ཐབས་ལམ་གང་ཡང་ཡོད་མ་རེད། ད་དེའི་ནང་ལོགས་ལ་མ་འགྲིག་པ་ག་རེ་འདུག་དེ་ཚོ་འགྲིག་པ་ག་རེ་བཟོ་དགོས་ཀྱི་འདུག་དེ་འདྲའི་གི་གནས་སྟངས་ལ་ལྟ་ནས་འགྲོ་བསྡད་ཡོད་རེད། དེ་ཡིན་པས་སོང་ཙང་ད་ལྟའི་སྨན་རྩིས་ཁང་གི་འགན་འཛིན་དང་། འགན་འཛིན་གྱིས་ཐག་གཅོད་ག་རེ་བྱས་པ་དེ་སྨན་རྩིས་ཁང་ནང་ལོགས་ལ་འཛིན་སྐྱོང་ཚོགས་ཆུང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་རིག་གཞུང་དང་འགན་འཛིན་འཛིན་སྐྱོང་གཉིས་ཀ་གི་འཐུས་མི་ཡོད་བསྡད་པའི་གི་འཛིན་སྐྱོང་ཚོགས་ཆུང་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་ཐག་གཅོད་བྱས་ནས་གསལ་བསྒྲགས་དེ་ག་དེ་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨེམ་ཆི་ཡར་འཛུལ་ཡ་ལ་ཆ་བཞག་གི་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ཡིན་ན་ཞུ་བསྡད་ཀྱི་ཡོད། ད་ང་ཚོའི་གི་དབང་ཚད་ཡོད་དང་མེད་དང་ཨ་ནི་དབང་ཆ་ག་ཚོད་ཁྱབ་བསྒྱུར་བྱེད་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད་མ་གཏོགས། ཟླ་ཉིན་ཨ་ནི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་མིང་ཐོག་ནས་ང་ཚོ་ཚོགས་འདུ་ཅིག་ཚོགས་པ་ཡིན། འདི་ཚོགས་དགོས་ཡ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ཨེམ་ཆི་སློབ་སྦྱོང་སྤྲད་ས་ཀྱི་སློབ་གཉེར་ཁང་མང་ཞེ་པོ་འགྲོ་གི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཕ་གིའི་ག་རེ་ཟེར་རེད། ད་སི་ཏུ་རིན་པོ་ཆེ་གི་དགོན་པ་ལ་ཡང་ད་ལྟ་དེ་སྤྲད་ཀྱི་ཡོད་པ། ད་དེ་ནས་ད་ལྟ་ང་ཚོ་བོད་ཡུལ་ཕ་གིའི་རྡོ་ལན་ཇི་དགོན་པ་ལ་ཨ་ནི་འབུམ་བཞི་གི་ཨེམ་ཆི་ཐོན་ཡོང་གི་ཡོད་པ། རྣམ་རྒྱལ་ཨིན་སི་ཊི་ཊུཊ་ནང་ལོགས་ནས་ཨེམ་ཆི་ཐོན་ཡོང་གི་ཡོད་པ། ད་སྔས་མ་ནས་ཡོད་བསྡད་པ་དེ་ག་དེ་ཝཱ་ར་ཎ་སི་དང་ལྕགས་པོ་རི་དང་སྨན་རྩིས་ཁང་དེ་ག་དེ་ཡོད་ཡོད་པ་རེད། ད་ལ་དྭགས་ལ་དྭགས་ལ་ཡ་ཚུགས་ཡོང་གི་རེད། མ་འོངས་པ་ད་དུང་རྒྱ་གར་གཞུང་ནས་དངུལ་མང་རག་གི་འདུག་ན་སྨན་ཁང་དང་སློབ་སྦྱོང་སྤྲད་ས་ག་བ་ག་བ་ཚུགས་འགྲོ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་གི་གནས་སྟངས་འདི་དང་མ་འོངས་པ་གི་འགྱུར་བ་ག་འདྲས་ཅིག་འགྲོ་ས་རེད། འདིའི་གནས་སྟངས་ཚོ་དངོས་ཡོད་ག་རེ་ཆགས་ས་རེད། འདི་ཚོ་གཞི་བཞག་པའི་ཐོག་ནས་མ་འོངས་པ་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་གཙོ་བོ་འདི་ང་ཚོ་ནང་ཁུལ་འཆམ་པོ་བྱས་གནས་ཐུབ་ཡ། ག་རེ་ཟེར་ན་ད་ལ་དྭགས་དང་བོད་པའི་བར་ལ་ང་ཚོ་སྨན་གྱི་དོན་དག་ལ་ཡང་སྨན་རྩིས་སྨན་དང་རྩིས་ཀྱི་དོན་དག་ལ་དཀའ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད་ཟེར་ཡ་སྐད་ཆ་དེ་འདྲ་ཡོང་མི་སྲིད་པ་མ་རེད། འདི་ཚོ་ཕྲན་ཁ་ད་ལྟ་ནས་སྔོན་འགོག་བྱེད་ཡག་གི་ཆེད་དུ་ཚང་མ་ལོག་ནས་འཐུས་མི་སྐད་བཏང་བྱས་མ་འོངས་པ་ང་ཚོ་མཉམ་རུབ་ཀྱི་ནུས་པ་ག་འདྲས་སྟོན་དགོས་ཀྱི་འདུག་གཅིག་ལ་གཅིག་ཕན་ག་འདྲས་བྱེད་དགོས་ཀྱི་འདུག་ང་ཚོ་ནང་ལོགས་ལ་དོགས་པ་རྣམ་རྟོག་འདྲ་པོ་དེ་འདྲས་མ་འོངས་པ་མི་ཡོང་ཡ་དང་། ལྷག་པར་དུ་སྨན་དང་རྩིས་ཀྱི་རྒྱུ་མཚན་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མ་ཡོང་ཡ་དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། དེ་དང་མཉམ་དུ། མཐོ་སློབ་སྨན་པ་སྨན་རྩིས་ཀྱི་མཐོ་སློབ་ནང་ལོགས་ལ་ཡང་སློབ་འཇུག་བྱེད་སྟངས་དེ་སྐོར་ལ་དགོངས་པ་བཞེས་དགོས་ཀྱི་འདུག་སྦེང་ལོར་མཐོ་སློབ་ལ་ང་ཚོ་ད་ཀོ་ལེཇ་གི་མཚན་གནས་དེ་ག་ཚོད་རེད། ཕྱག་འཁྱེར་ལག་འཁྱེར་སྤྲད་ཆོག་ཡ་གི་གནས་བབ་དེ་རྒྱ་གར་གཞུང་གིས་རག་ཚར་བ་རེད། ད་རྡ་རམ་ས་ལ་དབུས་སྨན་རྩིས་ཁང་ལ་དེ་རག་ཚར་བ་རེད། ད་དེ་རག་དུས་ཙམ་པ་ང་ཚོ་ མཐོ་སློབ་གཉིས་ཡོད་རེད། ཡིན་ནའི་ལོ་རེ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 ་སློབ་ཕྲུག་ག་ཚོད་ག་ཚོད་བཅུག་གི་ཡིན་པས་དེ་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་དེ་བྱེད་དུས་ཙམ་པ་ད་ད་ལྟ་འགྲིམ་བཞིན་པའི་གི་སློབ་ཕྲུག་བོད་རིགས་རྐྱང་པ་ཡིན་པ་དེ་90་ཙམ་ཞིག་ཆགས་བསྡད་ཀྱི་འདུག་ད་གཞན་པ་ད་ལྟ་གསར་པ་འཛུལ་མཁན་མང་ཆེ་བ་ཅིག་བོད་པ་ཉུང་རུ་འགྲོ་གི་འདུག་ད་སྨན་རྩིས་ཁང་ནང་འཛུལ་མཁན་དེ་ཚོ་སོག་པོ་དང་ཧི་མ་ལ་ཡའི་རི་རྒྱུད་ནས་འཛུལ་ཡོང་བ་མ་གཏོགས་ཅིག་གི་བོད་པའི་སློབ་ཕྲུག་ཉུང་རུ་འགྲོ་གི་འདུག་འདི་གའི་ཚང་མ་ལོག་ལ་ཡང་ད་ཁ་སང་གསལ་བསྒྲགས་འདི་བཏང་གནང་བ་རེད། ག་རེ་ཟེར་ན་འདིའི་གནས་སྟངས་འདི་ད་དངོས་གནས་བྱས་ན་སྒྲིག་འཛུགས་གཅིག་ནང་ལོགས་ནས་ད་ལྟ་བར་དུ་སྨན་རྩིས་ཁང་འགོ་བཙུགས་པ་ནས་བྱས་ནས་ཨ་ནི་དེའི་ནང་ལོགས་ནས་སློབ་མ་ག་ཚོད་ཐོན་པ་ཚང་མ་ལོག་ལ་ཡང་ལས་ཀ་སྤྲད་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། དེ་འཛམ་བུ་གླིང་གཞན་པ་ནང་ལ་བལྟས་པ་ཡིན་ནའི་medical colleges དེ་medical college རེད་མ་གཏོགས་ཅིག་medical college དེའི་ནང་ནས་ཐོན་བཞག་ཆོག་གི་སློབ་མ་ཚང་མ་ལོག་དེ་ག་རང་གི་ལས་ཀ་སྤྲད་དགོས་རེད་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་རེད་བ། ང་རང་ཚོ་གནས་སྟངས་ལྟ་གི་ལྟ་གི་བྱས་བྱས་སློབ་ཕྲུག་ག་ཚོད་བཅུག་དགོས་ཀྱི་འདུག་ལ་དྭགས་ཡིན་པ་ཡིན་ནའི་སློབ་ཕྲུག་ག་ཚོད་བཅུག་དགོས་ཀྱི་འདུག་ཝཱ་ར་ཎ་སི་ཡིན་པ་ཡིན་ནའི་ལོ་གཅིག་སློབ་ཕྲུག་ང་ཚོ་ཚང་མ་གོ་བསྡུར་བྱས་བྱས་སྤྱི་ཚོགས་ལ་དགོས་མཁོ་ག་ཚོད་འདུག་འདི་ལ་དཔག་པའི་གི་ང་ཚོ་སློབ་ཕྲུག་བཅུག་པ་ཡིན་ནའི་ཨ་ནི་གཞུག་མ་ཨེམ་ཆི་ལས་མེད་ཟེར་ཡ་སྐད་ཆ་དེ་ཡོང་མ་རེད་བ། ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ལྡི་ལི་འདི་བ་ལ་ཡ་ཕལ་ཆེར་སློང་རྒྱག་བསྡད་ཀྱི་ཡོད་པས་དེ་འདྲའི་གནས་ཚུལ་གང་ཡང་གོ་མ་སོང་། སྨན་རྩིས་ཁང་ནང་ང་ཚོ་དེ་འདྲ་གོ་མ་སོང་། གལ་སྲིད་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། ང་ཚོ་ག་རེ་ལྟ་དགོས་ལྟ་གི་ཡིན། སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་མཐའ་མ་དེ་ནང་ལོགས་ལ་ང་ཚོས་ད་ལྟ་ཐབས་ཤེས་སྟོན་ཡ་དེ་ད་མ་འོངས་པ་ལ་ཨེམ་ཆི་གསར་པ་ཐོན་མཁན་ཚོ་ད་ལྟ་ལམ་སང་ང་ཚོ་འདུག་བྱས་ཐག་གཅོད་ན་འགྲིག་ག་ཡིན། ཨ་ལས་ཚོད་ལྟའི་དུས་ཡུན་དེ་ཟླ་བ་6་བྱས་ལོ་གཅིག་བྱས་ད་དུང་ང་ཚོ་གསོ་སྐྱོང་ཏོག་ཙམ་བྱེད་དགོས་ཀྱི་འདུག་ན་བྱེད། ཨ་ནི་རང་མགོ་ཐོན་ཡ་གི་མཚམས་འདྲ་བོ་ཅིག་སླེབས་ཀྱི་འདུག་ན་ཨེམ་ཆི་གསུམ་མཉམ་དུ་སྨན་ཁང་གཅིག་ཟིན་གྱི་ཡིན་ཟེར་ནས་ཡང་གཅིག་རོགས་འདྲ་བོ་ཅིག་དགོས་འདུག་ཟེར་ནས་ལབ་པ་འདྲ་བོ་བྱིན་པ་ཡིན་ན་ཨེམ་ཆི་སོ་སོ་སོ་ལ་ཡ་ནུས་པ་དེ་རྩ་ལྟ་ཡ་གི་ནུས་པ་དེ་སོ་སོ་ལ་ཡོད་པ་རེད་བ། རང་རྒྱུད་ལ་ད་སྦྱངས་ཡོད་རེད་བ། དེའི་སྒང་ལ་བོད་སྨན་འདི་རག་པ་ཡིན་ན། འདིའི་སྒང་ལ་ཁང་པ་གཡར་ཡ་གི་མ་རྩ་འདྲ་བོ་མེད་པ་ཡིན་ན་ཨ་ནི་ཁང་པ་སྦོམ་མ་དེ་ཚོ་གཡར་ཡ་ལ་ཡང་ང་ཚོ་དཔལ་འབྱོར་ལས་ཁུངས་ནས་མཐུན་རྐྱེན་སྦྱར་ཡ་འདུག་མི་འདུག་ཁ་སང་བུ་ལོན་སྤྲད་དགོས་ས་ད་མང་རུ་མང་རུ་འགྲོ་གི་ཡོད་རེད། རྣམ་པ་ཚོས་སྤྲད་དགོས་ཀྱི་རེད་གསུང་གི་ཡོད་རེད། ང་ཚོའི་རོགས་བྱེད་ས་མང་རུ་མང་རུ་འགྲོ་གི་ཡོད་རེད། མ་རྩ་དེ་མང་རུ་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་ཞུ་གི་ཡོད། ད་ད་ལྟ་གང་ཡོད་པ་དེ་ནས་ཕུལ་ཡ་རེད། དེ་ཚོ་ཕྲན་ཁ་ལ་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན་ཨེམ་ཆི་གསུམ་ལ་སྨན་སྤྲོད་གཅིག་ཅིག་ཁོང་ཚོ་ཐུན་མོང་གི་གླ་རྩིས་པ་གཅིག་ཅིག་ཐུན་མོང་གླ་བ་ཡིན་ན་འགྲོ་སོང་ཆུང་རུ་འགྲོ་གི་རེད་བ། རྒྱ་གར་གྱི་གྲོང་ཁྱེར་ག་པ་ལ་ཡ་བཙུགས་ནས་འགྲིག་གི་རེད་བ། དེ་དང་མཉམ་དུ་སྨན་རྩིས་ཁང་ད་ལྟ་ང་ཚོ་སྔོན་རྩིས་གཏན་འབེབས་བྱས་ཚར་བའི་རྗེས་ལ་ལས་བྱེད་བཀོད་སྒྲིག་གི་སྒྲིག་གཞི་དེ་བཟོས་ཚར་བ་ཡིན་ན་ཨ་ནི་ལས་འབོར་ཉམས་ཞིབ་བཅས་ཚད་ལྡན་ཅིག་བྱེད་དགོས་བསམ་སྟེ་སྨན་རྩིས་ཁང་ལ་སྡེ་ཚན་སོ་སོ་སོ་ལ་མི་ག་ཚོད་དགོས་ཀྱི་འདུག་ད་ལྟ་མི་ག་ཚོད་འདུག་འཕར་མ་ག་ཚོད་ཆགས་ཀྱི་འདུག་ཨ་ནི་འཕར་མ་ཡོད་པ་འདི་ག་དེ་ང་ཚོ་བེད་སྤྱོད་ག་འདྲས་བཏང་དགོས་ཀྱི་འདུག་ཡང་ཁོང་ཚོ། འདི་གས་འདི་ལྷག་པར་དུ་སྨན་བཟོ་ཡའི་ནང་ལོགས་ལ་བཏང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་སྨན་རྩིས་ཁང་རང་གི་སྒེར་པ་ལས་སྨན་བཙོང་ཐུབ་ཡ་གི་གནས་བབ་ཅིག་ཆགས་དགོས་ཀྱི་འདུག་སུ་འདྲ་ཅིག་ཡིན་པ་ཡིན་ནའི་འཚོ་བ་སྐྱེལ་ཡ་གི་དོན་དག་ལ་ཡང་སྨན་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སྒེར་པའི་སྨན་པ་གཅིག་པོ་ལ་ཡང་སྨན་དེ་ཡང་དཀའ་ངལ་ད་ག་རང་རེད། སྨན་རྩིས་ཁང་གི་སྨན་གོང་ཆེ་ཡ་འདུག་སྒེར་པའི་སྨན་པ་གི་སྨན་ཚོ་གོང་ཆུང་བ་འདུག་དེ་རང་བཞིན་གྱི་ཆགས་ཀྱི་རེད་བ། ག་རེ་ཟེར་ན་སྒེར་པའི་སྨན་པ་གི་སྨན་གཅིག་པོ་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཕ་གི་ལ་ལས་ཀ་བྱེད་མཁན་ལ་མ་གཏོགས་གླ་ཆ་སྤྲད་དགོས་ཀྱི་ཡོད་མ་རེད་བ། རྒྱ་གར་ཀུ་ལི་ཚོ་ལ་ཡིན་པ་ཡིན་ན་ག་རེ་ཡིན་ན། ད་ལྟ་སྨན་རྩིས་ཁང་ལ་ང་ཚོ་སྨན་གཏུག་བྱེད་ཡ་དང་སྨན་བཙོང་ཡ་དང་དེ་ཚོ་ཚང་མ་གི་བརྒྱུད་ནས་སྨན་རྩིས་ཁང་ནང་ལ་ཡོད་བསྡད་པའི་མི་800་དེ་གི་འཚོ་རྟེན་ཚང་མ་ཏག་ཏག་བཟོ་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཁེ་བཟང་ཡོད་པ་འདི་གའི་ཚང་མ་ལོས་སྨན་གྱི་རིན་པ་འདི་ཏོག་ཙམ་ཡར་མཐོ་བ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ད་གལ་སྲིད་ད་ང་ཚོའི་བསམ་བློ་དེ་ག་རེ་ཟེར་ན་སྨན་རྩིས་ཁང་འདི་ཁེ་ཕན་བཟོ་མཁན་གྱི་སྒྲིག་འཛུགས་ཅིག་མ་རེད། རེད་བ། ཡིན་ནའི་ཁོ་རང་ཁོ་རང་ཆུ་ལ་མ་ལྡིང་ཞིག་གནས་དགོས་ཀྱི་ཡོད་རེད་ད། བྱས་ཙང་ཡང་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་སོང་། ས་གནས་གཞན་པ་ལ་ཡ་གཅིག་རྒྱབ་ཀྱི་ཡིན་ཟེར་གྱི་འདུག་གཉིས་རྒྱབ་ཀྱི་ཡིན་ཟེར་གྱི་འདུག་ཡིན་ནའི་རིག་གཞུང་གལ་ཆེན་པོ་བརྩི་གི་མི་འདུག་སྨན་རྩིས་ཁང་ལ་རོགས་པ་བྱེད་དགོས། ད་ལྟ་སྨན་རྩིས་ཁང་ལ་ཡང་རོགས་དངུལ་སྤྲད་བསྡད་ཡོད་རེད། དེ་ལས་ངས་ཀྱིས་ལབ་ཀྱི་ཡོད། སྨན་རྩིས་ཁང་རོགས་དངུལ་ལེན་མཁན་ཆགས་རྒྱུ་ཡོད་མ་རེད་ད། སྨན་རྩིས་ཁང་དེ་སོ་སོའི་རྐང་པ་སྒང་ལ་ལངས་ཐུབ་མཁན་ཅིག་ཆགས་དགོས་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་འདྲ་བའི་གནས་སྟངས་འདྲ་བོ་བྱས་ན། སྨན་རྩིས་ཁང་ལ་ཡང་འདས་པའི་ལོ་བཞི་ལྔ་གི་རྩིས་ཁྲ་བལྟ་ཡོང་དུས་ཙམ་པ་ལ་ཨ་ནི་འབུམ་250་ནས་500་བར་དེ་བ་ལ་གྱོང་རག་མཁན་སུ་རེད་ཅེ་ཡན་ལག་སྨན་ཁང་ཚོ་ནང་ལོགས་ནས་རེད་བ། དེ་གྱོང་རག་བསྡད་ཡོད་རེད། ད་འདིའི་ནང་ནས་ད་དུང་ཏོག་དབྱིབས་སྐབས་ལ་སྨན་ཚོང་རྒྱུག་ཡག་ག་ཕྱིན་ཡོད་རེད། དངོས་གནས་བྱས་ན། དེ་ཏོག་དབྱིབས་ཀྱི་རྒྱུ་མཚན་ལ་བརྟེན་ནས་ཚོང་ཉུང་དུ་ཕྱིན་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་འདི་གའི་ཚང་མ་ལོག་ལ་ཡང་དོ་སྣང་བྱེད་དགོས་ཀྱི་འདུག་ད་ང་ཚོ་སྨན་གྱི་རིན་པ་ཡིན་ནའི་འདྲ་འདུག་ལས་བྱེད་ཀྱི་འགྲོ་སྟངས་ཡིན་ནའི་ད་ལྟ་ལས་བྱེད་མར་ཕུད་བཞག་ཟེར་ཡ་འདི་གའི་ཚང་མ་ལོག་ད་ལྟ་སྨན་རྩིས་ཁང་གི་ཉིན་གླའི་ངོ་བོ་ཐོག་ནས་བསྐོ་བཞག་བྱས་བཞག་པ་དང་ཆོད་གན་གྱི་ངོ་བོ་ཐོག་ནས་བསྐོ་བཞག་བྱས་བཞག་པ་གཏན་འཇགས་ལས་བྱེད་མ་ཡིན་པ་དེ་འདྲ་རེད་མ་གཏོགས་གཅིག་གིས་གཏན་འཇགས་ལས་བྱེད་ནང་ལོགས་ལ། ཁྲིམས་དང་སྒྲིག་གཞི་དང་མ་མཐུན་པའི་གི་གང་ཡང་མ་བཏོན་པ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཁོ་ཉིན་གླ་དང་ ཆོད་གན་ལ་ཡོད་བསྡད་མཁན་ཚོ་དུས་ཚོད་ངེས་ཅན་གྱི་ཆེད་དུ་བསྐོས་པ་རེད། ཨ་ནི་དུས་ཚོད་ངེས་ཅན་དེ་ཚར་བ་ཡིན་ན་དེ་ཚར་འགྲོ་གི་རེད་མ་གཏོགས་ཅིག་གིས་དེ་མི་ཚེ་གང་ཚང་བཞག་དགོས་རེད་ཟེར་ལབ་པ་ཡིན་ན་ཨ་ནི་ཁོ་ཆགས་ཀྱི་མ་རེད་བ། དེ་ཆོད་གན་ཆགས་ཀྱི་མ་རེད། ཉིན་གླ་ཡང་ཆགས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་སྨན་རྩིས་ཁང་གི་གནས་སྟངས་འདིའི་འོག་ནས་ད་གོམ་པ་རྒྱག་ཡས་དེ་དཔེར་ན་གྱོང་གུན་ནས་རྩ་བ་ཉིད་ནས་མེད་པ་བཟོ་དགོས་ཀྱི་ཡོད་ན་ཡང་མིན་ན་ལས་བྱེད་མང་པོ་མར་ཕུད་ཡས་རེད། ཡང་མིན་ན་སྨན་གྱི་གོང་ཡར་བཏང་སྤར་ཡས་རེད། ཨ་ནི་ལས་ཀ་བྱེད་སྟངས་ཚགས་ཚུད་རུ་བཏང་ཡས་རེད། དེ་ཚོ་གསུམ་མ་གཏོགས་འགྲོ་ས་གང་ཡང་མེད་བ། དེ་ཡིན་དུས་ཙམ་པ་ལ་ཕྱོགས་ཚང་མ་ལོག་ལ་སྨན་རྩིས་ཁང་ད་ལྟ་ཚད་དང་ལྡན་པ་ཡར་རྒྱས་འགྲོ་ཡའི་ཆེད་དུ་ང་ཚོས་རེ་བ་ཞིག་བརྒྱབ་བྱས་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་ཚད་དང་ལྡན་པ་ཅིག་བཟོས། སྨན་རྩིས་ཁང་དེ་ཡག་པོ་ཞིག་བྱུང་བ་ཡིན་ན་མ་འོངས་པ་ཟློས་གར་དང་སྒྲིག་འཛུགས་གཞན་པ་འདི་ཚོ་གི་སྒྲིག་གཞི་འདི་ཚོ་ཚང་མ་ལོག་འདི་ནང་བཞིན་ཅིག་བཟོ་ཐུབ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་སྒྲིག་འཛུགས་ཚང་མ་ལོག་སྲ་བརྟན་ཡག་པོ་ཅིག་རྒྱུན་གནས་ཐུབ་ཡས་ལས་ཕན་ཐོགས་ཡས་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་ནས་ད་ལྟ་འདི་འདྲ་ཞིག་སྒང་ལ་འགྲོ་བསྡད་ཡོད། སྨན་རྩིས་ཁང་གི་དངུལ་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི། ད་ལག་དངུལ་འདི་ད་ལྟ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་སྨན་རྩིས་ཁང་ལ་འབུམ་900་མ་གཏོགས་ཡོད་མ་རེད་ལག་དངུལ་འདི། ག་རེ་ཟེར་ན་དངུལ་མང་པོ་ཅིག་ཁང་པ་རྒྱག་ཡས་ནང་བླུགས་བཞག་པ་རེད། འདས་པའི་ལོ་བཞི་ལྔ་ནང་ལོགས་ལ། དེ་གི་གྱོང་གུན་འགྲོ་བའི་སྐད་ཆ་དེ་ནི་མ་རེད། ཁང་པ་ད་ལྟ་བརྒྱབ་བཞག་པ་དེ་མ་འོངས་པ་ཁྲོམ་རའི་གི་ཐོག་ནས་ཤུགས་ཆེ་བ་དེ་འདྲ་འགྲོ་སྲིད་པ་རེད་བ། ཡིན་ནའི་ཁང་པའི་ནང་ལོགས་ལ་ཡང་དངུལ་མང་པོ་ཞེ་པོ་ཅིག་བླུགས་བཞག་དུས་ཙམ་པ་ལ་ཨ་ནི་ལག་དངུལ་དེ་མར་ཉུང་རུ་ཕྱིན། ཨ་ནི་ཟླ་བ་རྟག་པར་རེ་ཞིག་ལས་བྱེད་800་ལྷག་ཅིག་གླ་ཆ་སྤྲད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་འདྲའི་གི་དཀའ་ངལ་ནི་རེད། ཨ་ནི་ཡན་ལག་སྨན་ཁང་ཚོའི་གི་གནས་སྟངས་དེ་འདྲའི་རེད། དེ་འདྲའི་གི་ཐོག་ནས་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱིས་ག་ཚོད་ཐུབ་ཐུབ་ཅིག་ལམ་སྟོན་བྱེད། སྒྲིག་གཞི་བཟོ་དགོས་ཡ་ཚོ་བཟོ། དཔལ་འབྱོར་གྱི་གནས་བབ་ཚོ་གི་ཨ་ནི་ཚད་དང་ལྡན་པ་བཟོ་ཡ་དང་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས་ཚོ་གི་ཚད་དང་ལྡན་པ་བཟོ་བྱས་མ་འོངས་པ་སྨན་རྩིས་ཁང་རང་རྐྱ་འཕེར་བ་དང་གཟེངས་སུ་ཐོན་པ་ཅིག་ཡོང་ཡ་གི་ང་ཚོ་རེ་བ་དེ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད། འདི་ང་ཚོ་སླེབས་ནས་བཟོས་བཞག་རྒྱུ་དེ་འདྲ་གང་ཡང་མེད། གནས་སྟངས་འདི་དེ་སྔོན་མ་ནས་ཡོད་བསྡད་པ་འདི་ང་ཚོའི་ལག་པ་ལ་རག་བཞག་པ་རེད། ད་འདི་བཟོ་ལྟ་མེད་པ་འདི་བཟོ་ལྟ་བཟོ་ཡས་ཀྱི་ཆེད་དུ་ང་ཚོ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་ཟེར་ནས། འདི་གཅིག་ཞུ་ཡ་བྱས། དེ་ནས་ཁྲིམས་དང་སྒྲིག་གཞི་ལ་མ་ལྟོས་པ་དེ་འདྲའི་ང་ཚོ་གང་ཡང་བྱས་མེད། ཁྲིམས་དང་སྒྲིག་གཞི་དེ་གའི་ད་ལྟའི་དུས་ཚོད་ལ་ཡིན་ནའི་ང་ཚོ་ཁྲིམས་དང་སྒྲིག་གཞི་དེ་ག་ཚོད་ཡག་ག་ཡོད་པ་ཡིན་ནའི་དེ་ག་ཞིག་གི་ལས་ཀ་བྱེད་བསྡད་ཡ་ཡོད་རེད། ཨ་ནི་འདི་འགྲིག་སོང་འདི་འགྲིག་མ་སོང་ལབ་ཡ་ཅིག་ཡོད་རེད་བ། ཁྲིམས་དང་སྒྲིག་གཞི་ཁ་གསལ་པོ་མེད་པ་ཡིན་ན་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཡ་ཨ་ནི་ཁྲིམས་འདི་བྱས་སོང་དེ་འདྲ་བྱས་སོང་སྐད་ཆ་མང་པོ་ཞེ་པོ་ཅིག་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡ་ཨ་ནི་འགན་འཛིན་ཟུར་པས་ཀྱིས་ཐག་གཅོད་བྱས་བཞག་པ་ཁྲིམས་དང་སྒྲིག་གཞི་མ་མཐུན་པ་དེ་འདྲའི་ང་ཚོ་གཅིག་གཉིས་ཅིག་ཨ་ལོག་རྒྱག་དགོས་བྱུང་སོང་། ཐག་གཅོད་ལ་ཡ་འགྱུར་བ་གཏང་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་སོང་། ག་ཟེར་ན་ཐག་གཅོད་ནོར་བའི་རྒྱུ་མཚན་ལ་བརྟེན་ནས་འདུག་ཕྱིན་བྱུང་བ་རེད་ཟེར་ནས་དེ་ཞུས། ཨ་ནི་དེ་ནས་ད་ལྟ་དེ་ལ་གཅིག་ལ་འཛིན་སྐྱོང་ནས་སྐུ་མ་ས་ཡ་ས་ཡ་བཀའ་འཁྲོལ་ཞུས་འདུག་ཨ་ནི་ཉེ་ཁུལ་གྱི་ ད་ཐུག་རྒྱུ་མེད་པ་བྱས། གླ་ཆ་སྤྲད་ཐུབ་ཡ་མེད་པ་དེ་འདྲའི་རེ་བའི་གསུང་ཡ་ཞིག་འདུག་ད་ངས་དེ་ཆ་ཚང་ཞིག་ཡག་པོ་བཀོད་ཐུབ་མི་འདུག་ངས་དོན་དག་དེ་ཆ་ཚང་གོ་མི་འདུག་གང་ལྟར་འགྲོ་སོང་དེ་ས་ཡ་ས་ཡ་བཀའ་འཁྲོལ་ཞུ་གི་འདུག་ཨ་ནི་དེ་ངས་རྗེས་ལ་ཞུ་ཆོག་པ་ཞིག་དེ་ནས་སློབ་ཕྲུག་60་ཙམ་ཞིག་གི་མདུན་ལམ་ཟེར་ཡ་དེ་ངས་ད་ལྟ་ཞུས་པ་ཡིན། ད་ཨ་མ་ལ་དགའ་ན་དང་འོ་མ་ལ་དགའ་ན་གསུང་ཡ་དེ་ཁ་དཔེ་དེ་འདྲ་གསུང་གནང་གི་འདུག་ད་དེ་གོ་བ་འདྲ་བོ་དེ་ག་རེ་གསུང་གི་ཡོད་ན་གང་ཤེས། གང་ལྟར་ང་ཚོ་ལྟ་དགོས་ཡ་དེ་ནི་སྤྱི་ཚོགས་ཀྱི་དགོས་མཁོ་ལ་དཔག་པའི་གི་ང་ཚོ་ལྟ་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གི་སུ་གཅིག་གི་ངོ་སྲུང་ཡ་གི་ཆེད་དུ་གང་ཡང་མེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲའི་ངོ་སྲུང་ཡ་གི་ཆེད་དུ་ཡིན་པ་ཡིན་ན་ཡང་ཁོ་མིང་བཏོན་ཡོང་པ་ཡིན་ན་གཅིག་རེད་བ། དེ་མ་གཏོགས་གཅིག་གི་ད་ལྟ་ཡིན་པ་ཡིན་ནའི་སོ་སོ་སོ་ལས་ཀ་བྱེད་སྟངས་དེ་ཀུན་སློང་མ་ནོར་བ་ཐོག་ནས་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད་མ་གཏོགས་གཅིག་གི་ཀུན་སློང་ནོར་ནས་ལས་ཀ་བྱས་པ་ཡིན་ན་ལྷག་བསམ་རྣམ་དག་ཡོང་ཡ་ཡོད་མ་རེད། ག་དུས་ཡིན་ནའི་ཁེ་ཕན་ཅིག་རང་བསམ་བློ་བཏང་ནས་འགྲོ་བསྡད་དགོས་ཀྱི་ཡོད་དུས་ད་ལྟ་འདི་ཁེ་ཕན་སྤུ་ཙམ་ཡང་བསམ་བློ་བཏང་གི་མེད། ལྷག་བསམ་རྣམ་དག་གིས་ད་ལྟ་ལས་འགན་ག་རེ་བསྐུར་བ་དེ་གས་དེ་བསྒྲུབས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་ཡིན། དེ་ནས་གཞིས་ཆགས་ཉམས་གསོ་ལ་རོགས་པ་མ་བྱས་ན་ནི་ཡང་དེ་ལྟ་གི་མི་འདུག་ཅེས་གསུང་གི་རེད་བ། ད་ཡང་རིག་གཞུང་ལ་གཞིས་ཆགས་ལ་ཡང་དོ་སྣང་ཆེ་ཡ་བྱེད་ཀྱི་འདུག་རིག་གཞུང་ལ་དོ་སྣང་བྱེད་ཀྱི་མི་འདུག་ཟེར་མཁན་ཚོ་རེད་བ། ཡང་སྐད་ཆ་དེ་ཆགས་བསྡད་ཀྱི་ཡོད་རེད། ཁ་སང་དེ་བ་ལས་ཆབ་སྲིད་ལ་འགྲོ་གྲོན་ཉུང་ཉུང་ཞེ་པོ་བཏང་གི་འདུག་ཟེར། ཆབ་སྲིད་ལ་ང་ཚོ་ཆབ་སྲིད་སྡེ་ཚན་ཚང་མ་བསྡོམས་ནས་ད་ལྟ་སྔོན་རྩིས་དེ་ནང་ལོགས་ལ་འབུམ་6000་ལྷག་བཀའ་འཁྲོལ་སྤྲད་བཞག་ཡོད་རེད། བདེ་སྲུང་དང་ཕྱི་དྲིལ་དང་ཕྱི་དྲིལ་གྱི་ཁྱབ་ཁོངས་ལས་ཁུངས་ཚང་མ་ལོ་ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་རེད། ད་འདིའི་གོ་བ་འདྲ་བོ་ཅིག་ག་རེ་སྤྲད་རྩིས་བྱེད་ཀྱི་ཡོད་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ཆབ་སྲིད་ལ་དངུལ་ཉུང་ཉུང་ཅིག་མ་བཏང་མེད་དུས་བཙན་བྱོལ་བོད་མི་ཚོ་ཚང་མ་ལོ་སོ་སོ་བདེ་དོན་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་ཆབ་སྲིད་ལ་ཡ་དོ་སྣང་ཁྱོན་བྱེད་ཀྱི་མེད་པའི་གི་རྣམ་པ་འདྲ་བོ་ཅིག་གོ་བ་འགྲོ་ཡས་ཀྱི་ཉེན་ཁ་འདུག་བ། ད་འདི་ གསུངས་པའི་སྐབས་དེ་ལ་ཡང་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས།